འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་བོད་ཀྱི་གནད་དོན་དེ་ག་རུ་ཐུག་ལ་ཞུས་ཟིན་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཐོན་པ་དེ་ཕྱི་རིང་དུས་ཚོད་ཙམ་པ་དང་ཁ་རྩང་ངེད་གཉིས་ཐུག་བཟོས་པ་གཅིག་ནང་ལོགས་ལ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་དྲ་ཐོག་གི་ཚོང་རྒྱབ་ས་དེ་འདྲའི་གཅིག་གི་ད་ཁེ་ལས་ཁང་དེ་འདྲ་གཅིག་གི་དངོས་ཟོག་ཉར་ས་གི་སྡོད་ཁང་དེ་འདྲ་གཅིག་ལ་དྲག་རྒོལ་ཚབས་ཆེན་བྱས་མི་མང་པོ་ཤི་རྨས་གཏོང་བའི་དེ་འདྲའི་གནས་ཚུལ་མི་རེད། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་གྱི་ཚུལ་དེ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ནས་དྲག་རྒོལ་དེ་འདྲ་ཡིན་ན་ད་གཙོ་བོ་འབར་མདེལ་གྱི་གྲངས་ཀ་ཧ་ལས་པ་གི་མང་པོ་དེ་མཉམ་དུ་ལ་འཕུར་གྲུ་ཡོད་པ་བཤད་གི་འདུག་ཡིན་པ་ཡིན་ནི་ད་རེས་འབར་མདེལ་གྱི་དྲག་རྒོལ་འདི་འདྲ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཨ་ནི་ཀྱི་དྲག་རྒོལ་ཚབས་ཆེ་ཤོས་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ནང་བྱས་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7་པའི་གི་ཚེས་པ་19་ལ་གནས་ཚུལ་ཐོན་པ་ལྟ་བ་ན་གོང་ཞུས་ལྟར་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་ཧ་ཅང་ཆེན་པོ་འགྲོ་བཞིན་པའི་གི་ཁྲོད་ནས། དེ་ནས་ཁ་སང་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཁེ་ལས་ཁང་གི་སྡོད་ཁང་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་མི་མང་པོ་ཤི་རྨས་གཏོང་གཏོར་རྒོལ་ཚབས་ཆེན་གཏོང་བའི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེའི་གི་དགྲ་ལན་ཚུལ་དུ་ར་ཤི་ཡ་གིས་དེ་ནས་དེ་རིང་ཞོགས་པ་འདྲ་ཟེར་གི་རེད་པ། ད་གང་ལྟར་དེ་འདྲའི་ལའང་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གི་ད་དྲག་རྒོལ་བྱེད་ས་གི་གཙོ་བོ་ས་ཆ་གཉིས་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལོ་ཡ། འདི་དང་གཞན་པ་དེ་འདྲ་ཡིན་ན་ཁ་ཁིབ་ལོ་ཡ། ད་འདི་གཉིས་ནང་ལོགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་འབྲེལ་བའི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་འབར་མདེལ་གྱི་གྲངས་ཀ་མང་པོ་འདི་འདྲ་གི་དྲག་རྒོལ་ཕོག་རྒྱུ་དེ་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་། ད་དམག་འཁྲུག་དེ་གཅིག་2022་ལོ་འགོ་བཙུགས་པ་མ་རེད། དེ་ཡིན་ཙང་མ་དེ་ནས་བཟུང་གཏན་ནས་བྱུང་མ་མྱོང་བ་གི་དྲག་རྒོལ་ཚབས་ཆེ་ཤོས་ཅིག་ཡིན་པ་ལ་ཁོ་གིས་འགྲེལ་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ད་འབར་མདེལ་གྱི་གྲངས་ཀ་གི་ཐོག་ནས་ད་ཆེས་ཆེ་ཤོས་དང་ལྷག་པར་དུ་དེ་ནས་རྒྱལ་ས་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཆེ་ཤོས་ཅིག་ཡིན་པ་བཤད་བསྡད་ལེ་རེད་མ་གཏོགས་ད་དེ་མཉམ་དུ་ལ་འཕུར་གྲུ་གི་དྲག་རྒོལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་དེ་ཤག་དེ་འབར་མདེལ་གྱི་གྲངས་ཀ་འདི་ནང་ལོགས་ད་གཙོ་བོ་ག་རེ་འབར་མདེལ་ཡོད་པ་བཤད་གི་འདུག་ཟེར་ཙང་འབར་མདེལ་ཨིས་ཁན་ཌེ་ལོ་ཡ་དེ་དང་ཧའེ་པར་སོ་ནིག་ཛི་ཁོན་མི་ཛལ་སི་ལོ་ཡ་ད་དེ་གཉིས་ཀྱི་རིགས་གཙོ་བོ་ད་རེས་ཀྱི་འབར་མདེལ་དྲག་རྒོལ་བྱེད་རྒྱུ་འདི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་འབར་མདེལ་ཆོད་གཏོང་ག་ཚོད་བརྒྱབ་འདུག་ཟེར་ཙམ་པ་འབར་མདེལ་ཆོད་གཏོང་41་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་མང་ཆེ་བ་དེ་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་བརྒྱབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ཚོ་ནང་ལོགས་ནས་ཡུ་ཁུ་རེན་གྱིས་བཤད་པ་ཡིན་ན་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གིས་འབར་མདེལ་41་ནང་ལོགས་ནས་འབར་མདེལ་18་ཙམ་མ་ནུས་མེད་གཏོང་ཐུབ་ཡོད་པ་དེ་འདྲ་བཤད་འདུག་ཡིན་པ་ཡིན་ནའི་ད་དེ་ལས་མང་ཙམ་ནུས་མེད་གཏོང་མ་ཐུབ་པའི་རྒྱུ་མཚན་དེ་ནི་ར་ཤི་ཡ་གི་ད་གཙོ་བོ་ཨ་ནི་ཀྱི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་ཁ་ཁིབ་དེ་ཚོ་ནང་ད་གཏོར་རྒོལ་ཚབས་ཆེན་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་འཕུར་གྲུ་གི་ཐོག་ནས་བཤད་ན་ད་རེས་འཕུར་གྲུ་གི་དྲག་རྒོལ་དེ་མཉམ་དུ་ལ་ཡོད་པ་བཤད་གི་འདུག་འཕུར་གྲུ་ཆོད་གཏོང་125་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནང་ལོགས་ནས་འཕུར་གྲུ་108་འདྲ་ཅིག་ཡུ་ཁུ་རེན་གནམ་དམག་སྲུང་སྐྱོབ་ཀྱིས་མར་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གཏོར་མ་ཐུབ་པ་གི་འཕུར་གྲུ་དེ་ཚོ་དེ་ནས་ཡུ་ཁུ་རེན་གྱི་ས་ཆ་ལ་དྲག་རྒོལ་ཕོག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ད། དེ་ནས་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་མཇུག་འབྲས་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་མཇུག་འབྲས་ནང་ལོགས་ལས་དྲག་རྒོལ་ཚབས་ཆེན་པོ་འདིས་གི་མི་ལྔ་བསད་པ་དང་35་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མི་བསད་རྒྱུ་དེ་འདྲ་ཡིན་ན་ད་རྒྱལ་ས་ནང་ལོགས་ནས་མི་གཅིག་མ་གཏོགས་བསད་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་མི་བཞི་དེ་ཁ་ཁིབ་ནང་ལོགས་ནས་བསད་པ་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལས་ནི་མི་རྨས་སྐྱོན་གཏོང་རྒྱུ་དེ་35་ཡིན་དུས་ཙམ་པ་35་ནང་ལོགས་ནས་མི་19་དེ་ཨ་ནི་རྒྱལ་ས་ནང་ལོགས་ནས་རྨས་སྐྱོན་གཏོང་བ་དང་མི་16་དེ་ཁ་ཁིབ་ནང་ལོགས་ནས་རྨས་སྐྱོན་གཏོང་བ་བཤད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་དང་འབར་མདེལ་འཇིགས་སུ་རུང་བ་དང་ཨ་ནི་འཕུར་གྲུ་མང་པོ་གི་དྲག་རྒོལ་བྱས། ལྷག་པར་དུ་ད་རེས་འཕུར་གྲུ་དེ་ད་རྒྱལ་ས་ནང་ལོགས་ནས་དེ་སྔོན་བྱུང་མ་མྱོང་བ་གི་ཁོ་གཉིས་དམག་འཁྲུག་ཁྲོད་ནས་དྲག་རྒོལ་ཆེས་ཚབས་ཆེ་ཤོས་ཅིག་ལས་ངོས་འཛིན་བྱས་དུས་འདི་གི་འོག་ནས་ད་ཁང་པ་དང་ད་ནུས་ཤུགས་ལྟེ་གནས་ད་ར་ཤི་ཡ་གི་ག་བ་དམིགས་པ་ཡིན་ན་དེ་ཚོ་ལ་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་གི་ཁྲོད་ནས་ད་ལོ་ལོ་ཙམ་མ་ཟད་པའི་གི་ད་ལོ་ལྔ་པ་དུ་འགྲོ་བསྡད་པ་འདི་གི་ནང་ལོགས་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་ལ་འབར་མདེལ་གྱི་འཇིགས་སུ་རུང་བ་འབར་མདེལ་དེ་འདྲ་གི་དྲག་རྒོལ་བྱས་པའི་གི་ད་ཆེས་ཐོག་མ་གི་ཚབས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འདིས་གི་ཁོ་གཉིས་བར་གྱི་དམག་འཁྲུག་འདི་མངོན་གསལ་དོད་པོ་གི་ཐོག་ནས་ད་ཇེ་ཆེར་འགྲོ་གི་ཡོད་པའི་གི་གནད་དོན་གྱི་རང་བཞིན་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་ད་ལྟ་རང་གནས་ཚུལ་ཐོན་པ་འགའ་ལ་བལྟས་པ་ཡིན་ན་ནི་ཡུ་ཁུ་རེན་གྱི་ཡིན་ན་དེ་ལ་དགྲ་ལན་གྱི་ཚུལ་དུ་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ ཆེན་པོ་ཞིག་ཡོད་པའི་ས་ཆ་འགའ་ལ་དེ་འདྲ་གི་གནས་ཚུལ་འདུག་དེ་གནས་ཚུལ་ཞིབ་ཕྲ་ཐོན་པ་ཡིན་ན་ང་ཚོ་དེ་ལ་མཉམ་དུ་ད་ཡང་གནས་ཚུལ་གསར་པ་ཤེས་ཀྱི་འདུག་བློ་ཤེས་འོང་རྒྱུ་གི་དེ་འདྲ་གི་གནད་དོན་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།